ད་ངོ་ད་ལན་བོད་མིའི་སྒྲིག་འཛུགས་ནས་ཨ་ནི་ཉི་མ་གསུམ་གྱི་རིང་ལ་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་སྐོང་ཚོགས་གནང་རྗེས་ཨ་ནི་བཙན་བྱོལ་བོད་མི་གནས་ཡུལ་ས་གནས་ཁག་ནས་ད་ཁག་ཚང་མ་ནས་ཨ་ནི་ཚོགས་བཅར་བ་ད་སྐུ་ཚབ་300་ལྷག་མཉམ་ཞུགས་གནང་ཡོད་རེད། ཨ་ནི་ཚོགས་ཆེན་ཉི་མ་གསུམ་གྱི་རིང་ཚོགས་པ་དང་གྲོས་ཆོད་ཡང་གཏན་འབེབས་ཅི་མོས་བྱུང་ཡོད་རེད། ད་འདི་ཚང་མ་ད་རྒྱལ་ཁ་དང་མ་སོང་ན་ག་གམ་ཞིག་ལ་ངོས་འཛིན་གནང་གི་ཡོད་ན། རེད། ད་ང་རང་སྒེར་ཐོག་ནས་ཡིན་པ་ཡིན་ན་དམིགས་བསལ་ཚོགས་ཆེན་ཐེངས་གསུམ་ཚོགས་པ་རེད་པ། ཐེངས་གཉིས་དེ་ད་ང་རང་སྲིད་སྐྱོང་ཡོད་པའི་སྐབས་ཚོགས་ཡ་རག་པའི་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། དམིགས་བསལ་ད་ལན་ད་ཡང་སྲིད་དང་འབྲེལ་བའི་ཐོག་ནས་གྲོས་ཆོད་བཞག་ཡ་དེ་ལོ་རྒྱུས་ལྡན་པ་ཨ་ནི་རླབས་ཆེན་གྱི་བྱས་རྗེས་ཅིག་རེད། དེ་ཡིན་དུས་སྒང་ལ་ཨ་ནི་སྤྱི་མོས་ལ་གཏན་ལ་ཕབ་པའི་གྲོས་ཆོད་བཞག་ཐུབ་པ་འདིས། དམིགས་བསལ་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་ཞེ་པོ་ཞིག་བཏང་ཐུབ་པ་དང་། ཕྱོགས་གཅིག་ནས་རྒྱ་ནག་གཞུང་དམར་པོའི་ལྟ་བ་འཁྱེར་མཁན་ཆོས་ལ་དད་པ་མེད་མཁན་གཞུང་གཅིག་གིས་ཆོས་ཕྱོགས་དམིགས་བསལ་ཡང་སྲིད་དང་འབྲེལ་བའི་ཐོག་ནས་ཐེ་བྱུས་བྱས་ན་རྩ་བ་ནས་འགྲིག་གི་མེད། སྲོལ་རྒྱུན་ལམ་ལུགས་ཐོག་འགྲོ་དགོས་ཀྱི་ཡོད། འདི་གི་སྐུ་དབང་ཆ་ཚང་གོང་ས་མཆོག་ལ་ཡོད་ཟེར་ཡ་ཅིག་ཡོད་རེད་པ། འདི་རྩ་དོན་ཐོག་ནས་རེད། ཆབ་སྲིད་ཐོག་ནས་རེད། ཆོས་ཕྱོགས་ཐོག་ནས་རེད། ཧ་ལས་པའི་གི་གྲུབ་འབྲས་ཆེན་པོ་ཞེ་དྲག་རེད་ཅེས་ཞུ་ཡ་ལགས། ཚོས་འདི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་50་གི་འཆར་སྣང་བྱེད་དུས་སྒང་ལ་ཡ་ད་འདི་ཁོ་མ་འོངས་པའི་ད་ལོ་50་ཅིག་ལ་ཡ་གནས་ཐུབ་ཡ་ཅིག་འདི་དགོངས་པ་ཅིག་རྒྱ་ཆེན་པོ་ཅིག་བཞེས་ཀྱི་ཡོད་ཙང་འདི་ངས་འདི་དགོངས་པ་བཞེས་ཡ་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་གཅིག་པུ་ཙམ་མིན་པ་འདི། རྒྱལ་སྤྱི་ལ་ཡོད་པའི་ད་བོད་པ་ཚང་མས་ཀྱི་ད་ལས་འགན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་དང་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡ་ད་ལྟ་འདི་ཐོག་ལ་ཡ་ད་རྒྱ་མིའི་ངོས་ནས་ད་ལྟ་སྔ་ས་ནས་ཨ་ནི་ཁོ་རང་ཚོས་པའི་འཛམ་གླིང་སྡིངས་ཆ་སྒང་ལ་ཡ་ཅིག་གནོན་ཤུགས་སྤྲད་ཐུབ་ཡ་ཅིག་དང་ཨ་ནི་ཁོ་རང་ཚོས་ཅིག་ཁོ་རང་ཚོ་ལ་ཡ་ཅིག་དབང་ཆ་ཡོད་པའི་ཅིག་དེ་འདྲའི་ཅིག་ཁོ་རང་ཚོ་ཅིག་གསལ་བསྒྲགས་བྱས་པ་མ་ཚད་པའི་གི་ད་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ང་རང་ཚོའི་ངོས་ནས་ད་དེ་ལ་བབས་པའི་ཨ་ནི་ཅིག་ཀུ་ཅོ་རྒྱབ་དགོས་ཡ་དང་དེ་ལ་ཡ་ལན་འདེབས་བྱེད་དགོས་ཡ་དང་གདོང་ལེན་བྱེད་དགོས་ཡ་དེ་ངས་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་མཐོང་པ་མ་ཚད་པའི་གི་ད་ལྟ་ང་ཚོའི་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་དགོས་ཡ་གི་ད་དུས་ཚོད་ཅིག་ཏན་ཏན་ཅིག་སླེབས་ཤག་བསམ་བསམ་རེ་ཅིག་འདུག་ངས། ད་གོང་ས་མཆོག་གི་ཨ་ནི་སྐུ་ཕྲེང་ད་སྐུ་ཚེ་སྲིང་ཡ་རེད། དེ་ག་ནང་བཞིན་དུ་ཡང་མ་འོངས་པ་ཡང་སྲིད་ཨ་ནི་བོད་དོན་ད་ཅིག་བོད་དང་འབྲེལ་བ་ཡོད་པའི་ཐོག་ནས་ཚུར་ཕེབས་ཡ་དེ་ཚོ་གི་ཐོག་ལ་ཡང་ཅིག་དམིགས་བསལ་གྱི་ཚང་མ་གི་ཚོར་སྣང་ཤུགས་ཆེན་པོའི་སྒོ་ནས་འོ་དེ་འདྲའི་ཚང་མ་གི་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་ཡིན་མིན་དེ་འདྲའི་རྩ་བ་ནས་མ་ཡིན་པ་ཅིག་ཚང་མས་གི་མཉམ་རུབ་བྱས་ནས་འོ་དེ་འདྲའི་ཤུགས་ཆེན་པོ་ཞིག་གནང་སོང་ཅེས་ཞུ་ཡ་ཡིན། སྤྱིར་བཏང་ཡག་ཤོས་ཅིག་ལ་ཕལ་ཆེར་དགོངས་ཚུལ་ཚང་མ་གཅིག་པ་འདྲ་པོ་ཅིག་རེད་ཤག་ཡག་པོ་བྱུང་སོང་བསམ་གྱི་འདུག་ངས་འདུག་སེ་དེ་གཏན་འབེབས་གནང་པ་ཡིན་ན་ད་དེ་ལག་ལེན་བསྟར་དགོས་རེད་བ་ལ། ལག་ལེན་བསྟར་བས་ན་དཔེ་ཡག་པོ་འདུག་དེ་འདྲས་ལ་འོང་། དཔེ་ཡག་པོ་ཅིག་བྱུང་དུ་སོང་དྲན་དུ་སོང་། སྤྱིར་བཏང་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ན་རིམ་དང་བུ་མོ་བར་ལ་འབྲེལ་བ་དེ་ལུས་དང་གྲིབ་མ་མགོ་དང་མཇིང་པ་ནང་བཞིན་འབྲལ་ཐབས་མེད་ཅོག་ཅིག་གནས་སྟངས་ཅིག་རེད། དེའི་ཐོག་ལ་ད་ཅིག་རྒྱ་ནག་གི་ད་ལྟ་ཆ་ལ་ཅིག་ཆབ་སྲིད་ཀྱི་དགོས་དབང་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་15་པ་ཡང་སྲིད་ངོས་འཛིན་བྱེད་ཡ་དེ་ཚོ་ད་ཅིག་སྙིང་པོ་གི་གྲས་མང་པོ་ཅིག་བྱས་འདུག་དེ་རིང་གི་ཐོག་ལ་སྤྱི་ཡོངས་ཀྱི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་ཨ་ཡོད་ནང་དུ་ད་ཡོད་དེ་འདྲ་རྐྱང་ད་ཅིག་འཛོམས་ནས་དེ་ཚོགས་ཆུང་10་ལ་གི་ཚོགས་ཆུང་10་གི་སྤྱི་མོས་ཀྱི་ཐོག་ནས་དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ད་དུང་15་པ་དེ་ཚོ་ཕེབས་དགོས་ཡ་དེ་བོད་ཀྱི་མི་རིགས་ཀྱི་བདེ་སྡུག་དང་དཀའ་ངལ་དེ་མུ་མཐུད་ནས་འགན་བཞེས་དགོས་ཡ་ཅིག་གི་དེ་སྤྱི་མོས་ཐོག་ལ་བྱུང་འདུག་དེ་ཡིན་ན་ཕབ་བསྡད་སོང་ད་དེའི་ཐོག་ལ་ང་རང་ལ་དཔེ་ཅིག་དགའ་པོ་བྱུང་སོང་། རྒྱལ་བ་རིན་པོ་ཆེ་ནི་སྐུ་ཕྲེང་15་པའི་ཕེབས་ཕྱོགས་ཀྱི་ཐོག་ལ་ནི་རྒྱ་ནག་དམར་ཤོག་གཞུང་གི་ངོས་ནས་ནི་དེ་ནས་ཐེ་ཇུས་ཨ་ནི་བྱེད་བཞིན་པ་དེ་འདྲ་ཡིན་པས་འདི་ལ་ནི་ང་ཚོས་ཨ་ནི་དམིགས་བསལ་ཚོགས་ཆེན་འདིའི་ཐོག་ནས་ཨ་ནི་བརྡ་ལན་ཅིག་སྤྲད་དགོས་པ་དེ་ཧ་ཅང་གི་ནི་གནད་འགག་ཆེན་པོ་མཐོང་འདུག་དེ་ཅི་སྟེ་ང་ཚོས་ད་ལྟ་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་15་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་14་པ་ཁོང་རང་རང་ལ་ནི་བཀའ་དབང་ཡོད་པ་དང་ད་ག་ནང་བཞིན་གྱི་ནི་ཨ་ནི་རྒྱལ་བ་རིན་པོ་ཆེ་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་ནང་དཔལ་ལྡན་འགན་འཛིན་ལ་ནི་མ་གཏོགས་གཞན་པ་སུ་གང་ལ་ནི་འཛམ་བུ་གླིང་གི་རྒྱལ་ཁབ་དང་ད་ག་ནང་བཞིན་གྱི་ནི་ཨ་ནི་མི་སྒེར་ཚོགས་པ་སུ་གང་ལ་ནི་ཨ་ནི་ཐེ་ཇུས་བྱེད་རྒྱུའི་ཐོབ་ཐང་མེད་ཟེར་ང་ཚོས་ནི་ད་ལྟ་ཞུ་མི་གི་ནི་གྲོས་ཆོད་ཞུས་བཞག་ཡོད་རེད། དེ་ཧང་སང་གི་ནི་དེ་ནི་གལ་ཆེན་པོ་དང་ཨ་ནི་དོན་ཆེན་པོ་དམིགས་བསལ་དང་ཨ་ནི་རྒྱ་ནག་བརྡ་ལན་ཆེན་པོ་ཟིག་འཕྲོད་ཡོད་པའི་ནི་སོ་སོ་ཡིད་ཆེས་དང་རེ་བ་དེ་འདྲ་བྱེད་ཀྱི་ཡོད། འདིའི་ཐོག་ལ་ཡང་ད་རྒྱལ་བའི་གཅིག་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་ཐད་ལ་ཡང་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ཚ་ཚ་འུར་འུར་གྱིས་ཁོ་རང་ཚོས་བྱས་བསྡད་ཀྱི་ཡོད་རེད། ད་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ལོ་70། ད་ག་ནང་བཞིན་གྱི་མཚོ་སྔོན་བཅིངས་འགྲོལ་བཏང་ནས་ལོ་60། ད་ག་ནང་བཞིན་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་60། ད་དེ་འདྲས་བྱས་འདི་དང་སྦྲགས་བྱས་ཁོ་རང་ཚོའི་ཉེ་ཆར་ད་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོ་རང་ཚོའི་ཚོགས་འདུ་ཚོགས་པའི་སྐབས་དེ་ལ་ཡང་དེ་དུས་ཁོ་རང་ཚོས་རྫུན་གཏམ་ཅིག་ག་རེ་སྤེལ་ཡོད་རེད་ཟེར་ན། ཨ་ནི་ཕྱི་ཕྱོགས་ལ་ཡང་ རྒྱལ་བ་རིན་པོ་ཆེ་ལ་ཡང་བརྩི་འཇོག་བྱེད་མཁན་ཞེ་དྲག་ཡོད་མ་རེད་ཟེར་བྱས་བྱས་འོ་དེ་འདྲས་བཤད་དེ་ཡོད་རེད། ད་དེ་འདྲས་ཀྱི་རྫུན་གཏམ་སྤེལ་བའི་སྐབས་དེ་ལ་གཅིག་བྱས། ད་ད་ལྟའི་སྐབས་དེ་དངོས་གནས་དྲང་གནས་འདི་ལོ་རྒྱུས་དང་ལྡན་པ་ཅིག་ང་རང་ཚོས་ད་ཅིག་གི་རྒྱ་བལ་འབྲུག་གསུམ་ཙམ་མ་ཡིན་པ་འཛམ་བུ་གླིང་ག་ས་ག་ནས་ཚང་མས་ཀྱི་ད་ཅིག་གི་ག་རེ་ཟེར་དགོས་རེད། ཕ་གི་ཚབ་ཞུས་བྱས་དེང་དེ་རིང་གི་ད་ད་ལྟའི་དེ་ཚོགས་འདུ་དེ་ནང་ལ་བཅར་ཡོད་རེད། ལགས་འོང་། ད་སྤྱི་ཡོངས་ཀྱི་དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་ཞུས་བྱས་ཡོད་ཀྱི་ཨ་ནི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་འདི་ཧ་ལས་པའི་ཡག་པོ་བྱུང་སོང་བསམས་སོང་། ག་ཅི་ན་ད་གངས་ཅན་འདུས་ཀྱི་ཆ་ནས་ཀྱི་བོད་པ་མང་པོ་དཔེ་ཅིག་དེ་རིང་དེ་བོད་ཚོ་གཅིག་མང་སོ་སོ་ཡི་སྐུ་ཚབ་བྱས་ཅིང་འདུས་ཆེན་པོ་ཞེ་དྲག་རེད། ཨ་ནི་ཚོགས་བཅར་གྱི་ཐོག་ནས་ཀྱི་ང་ཚོ་ཚོགས་ཆུང་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་གཅིག་ས་གནས་ཁག་སོ་སོའི་གི་དགོངས་འཆར་སྤུངས་ཡ་ད་ནང་བཞིན་སོ་སོ་སྒེར་གྱི་དགོངས་ཚུལ་ག་རེ་ཡོད་པ་དེ་གསུང་ཡ་ཅིག་སྤྱི་ཡོངས་ཀྱི་ཐོག་ནས་ཀྱི་གང་ཅིའི་གྲོས་བསྡུར་ལྷུག་པོ་ཧ་ལས་པའི་ཡག་པོ་བྱུང་སོང་། ད་དེ་རིང་གྲོས་ཆོད་གཏན་འབེབས་ཐོག་ནས་ཀྱི་གྲོས་ཆོད་གལ་འགངས་ཆེན་པོ་གཉིས་ལྔ་དང་50་དང་ད་གཙོ་བོ་གཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་དང་ཨ་ནི་བོད་དང་རྒྱལ་བ་རིན་པོ་ཆེ་གི་འབྲེལ་བ་ཟེར་དེ་རིགས་ཀྱི་གནད་དོན་གྱི་ཐོག་ལ་གི་ད་བརྗོད་གཞི་ག་རེ་ཡོད་པ་འདི་ལ་ཨ་ནི་བཀའ་སྤྱི་གཉིས་ཀྱི་ཐོག་ནས་ལག་བསྟར་བྱས་རེད་ཟེར་ནས་གྲོས་ཆོད་འདི་སྤྱི་ཡོངས་ཀྱི་ཐོག་ནས་ཀྱི་སྤྱི་མི་ཕེབས་དུས་ད་ཡག་པོ་ཞེ་དྲག་བྱུང་སོང་བསམ་པའི་ཚོར་བ་བྱུང་སོང་ལགས།